ཨོ་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡིན། ད་ད་ལྟ་གདོང་པ་བཀྲུས་སོ་རུ་བཀྲུས་ཆོག་སོང་། ད་དེ་རིང་རྡ་རམ་ས་ལ་གནམ་གཤིས་དཔེ་གྲང་མོ་འདུག་ད་གནམ་གཤིས་ཡོ། གནམ་དེ་འཚུབ་བསྡད་འདུག་གྲང་མོ་དཔེ་འདུག་ད་ད་ལྟ་ང་སོ་དང་གདོང་པ་བཀྲུས་ནས་འདུག་སླེབས་ཡིན་ཡོ། ད་དེ་རིང་ངེད་ཀྱི་བརྙན་ཐུང་གི་ཨ་ནི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་ན། གླུ་སྐད་དེ་ཚང་མ་ལ་བསླབ་བྱ་ཞིག་རག་པའི་གི་ཨ་ནི་སྒྲུང་ཞིག་སྒྲུང་ཐུང་ཐུང་ཞིག་གི་བརྒྱུད་ནས་བསླབ་བྱ་ཡག་པོ་ཞིག་རག་པའི་གི་ཨ་ནི་དམིགས་ཡུལ་ཡིན། རེ་བ་ཡིན། ཨ་ནི་ཚང་མ་ལ་བསླབ་བྱ་ཡག་པོ་རག་པའི་གི་རེ་བ་ཞུ་གི་ཡོད། ཨ་ནི་སྒྲུང་འདི་ཙི་ཙི་ཅིག་གི་ཐོག་ལ་རེད་ཡོ། ཨ་ནི་འོ་འདི་སྒྲུང་འདི་ངས་དཔེ་མི་སྲིད་ཀྱི་སྙིང་ང་རང་གི་ཐོག་ནས་ད་དཔེ་མི་སྲིད་ཀྱི་སྙིང་རྗེ་བོ་མཐོང་། དེ་འདྲ་རུ་མཐོང་བྱུང་ཡོ། བྱས་ཙང་ངེད་ཀྱི་བླུགས་ཡིན། ཨ་ནི་སྒྲུང་འདི་གི་ད་བསླབ་བྱ་དོན་དག་གཙོ་བོ་རུ་དེ་ནང་དོན་རུ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་མི་གི་མི་ཚེ་གི་ནང་ལོགས་ལ་ལས་སླ་བོ་གི་བདེ་སྐྱིད་རག་ཡ་ཞིག་འདུག་ཡ། དཀའ་ལས་ཅིག་རྒྱག་མ་དགོས་ཐོག་ནས་བདེ་སྐྱིད་རག་ཡ་ཞིག་འོ་དེ་བདེ་སྐྱིད་དེ་སོ་སོ་གི་མཐའ་མ་སོ་སོ་གི་ད་སྲོག་སྐྱེལ་སྲིད་ཀྱི་རེད་ལ། ཡང་ན་སོ་སོ་ལ་མཐའ་མ་སྡུག་བསྔལ་སྤྲད་མཁན་གྱི་རྒྱུ་རྩ་བ་རོ་དེ་རེད་ལབ་ནས་སྒྲུང་གི་བསླབ་བྱ་གོ་འོ་དེ་ཡིན། དེ་ཚང་མ་ལོ་ཡག་པོ་བྱས་ནས་གཟིགས་རོགས་གནང་། གཟིགས་མོ་དེ། ཨེན་ཏག་གཟིགས་རོགས་གནང་ལབ་ནས་ལབ་ཡ་ཡིན། ཨ་ནི་ཚང་མས་ཀྱིས་ང་ལ་རྒྱབ་སྐྱོར་བྱེད་རོགས་གནང་། ང་གི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ནས་ལབ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོ་རྗེས་ཀྱི་ད་ལྟ་བརྙན་ཐུང་གི་ནང་ལོགས་ལ་ང་ཚོ་རྗེས་སླེབས་ཡོང་། ཚང་མ་ལོ་བཞུགས་གདན་འཇགས་གོ། ཏ་ཏ་པ་པ། ད་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད་ཡོད། ཙི་ཙི་གི་སྒྲུང་ཞིག་བླུགས་ཡིན་པ། ད་དེ་སྒྲུང་འདི་ང་ཚོ་སྐད་དེ་ཡོད་རྒྱ་གར་ཐོག་ནས་རེད། སྒྲུང་འདི་ད་རྒྱ་གར་གྱི་སྐད་ཐོག་ནས་འདུག་སྟེ། འགྲེལ་བརྗོད་ད་འགྲེལ་བཤད་རུ་རྒྱ་གར་གྱི་ཐོག་ནས་འདུག་སྟེ་བཤད་རེད་ཡོད། ཨ་ནི་ང་ཚོ་ཚང་མ་མཉམ་དུ་སྒྲུང་འདི་ཉན་ཡིན་ད། ཚང་མ་ལོ་ལ་བསླབ་བྱ་རག་གི་རེ་བ་ཡིན་ད། ཡ་ཡ། དེ་ནི་ང་ཚོ་སྒྲུང་འདི་ལྟ་གོ་གླིང་། एक चूहा चावल से भरे मटके में कूद गया। अंदर इतना सारा खाना देखकर वो बहुत खुश हो गया। उसे लगा जैसे उसे स्वर्ग मिल गया हो। जब मन करता खाता, थकता तो वहीं सो जाता। लेकिन हर दिन चावल कम होते गए और वो मटके में और नीचे धंसता गया। धीरे धीरे मटके का मुंह उससे दूर होता गया। जब चावल लगभग खत्म हो गए, तब उसे एहसास हुआ कि मटके की दीवारें बहुत चिकनी हैं। अब वो बाहर कूद ही नहीं सकता। आखिरकार वही चूहा उसी मटके में भूख से मर गया। इसलिए जिंदगी में मिलने वाली आसान खुशियां और आराम कई बार जाल बन जाते हैं। शुरुआत में सब अच्छा लगता है, लेकिन धीरे धीरे वही आराम इंसान की आगे बढ़ने की ताकत छीन लेता है। जब तक समझ आता है, तब तक बाहर निकलना मुश्किल हो चुका होता है। འོ་ད་ལྷན་རྒྱས་སྒྲུང་འདི་ཡག་པོ་ཚང་མ་གིས་ཡག་པོ་གཟིགས་ཡོད་ཀྱི་རེད་ཡོ། ཉན་ཡོད་ཀྱི་རེད། ད་ཁ་ཤས་ད་ད་རྒྱ་གར་སྐད་ད་ང་ལས་བད་བད་དེ་ཁོ་རང་ཡག་ག་ཡོད་མཁན་འདྲ་ཡོད་རེད་ཡ། ང་ད་རྒྱ་གར་སྐད་དེ་ཙམ་གྱི་དེ་འདྲ་ད་མེད། ད་ཡག་པོ་འདྲ་མེད། ད་མགོ་ཚོས་ཐུབ་ཚོད་རོགས་ཞུ། དེ་ཡང་ལྷན་རྒྱས་ཀྱིས་སྒྲུང་འདི་ཐོག་ནས་ཡང་ཁྱོད་རང་ཚོ་གི་བསམ་ཚུལ་ག་རེ་འདུག་ཡང་གོ་བ་ལེན་སྟངས་ག་འདྲ་རུ་ཅིག་འདུག་ཨ་ནི་མཆན་གྱི་ནང་ལ་བཀོད་ན་འགྲིག་གི་རེད་ལབ་ནས་ལབ་ཡ་ཡོད། མཆན་ནང་ལ་བཀོད་རོགས་གྱིས། ད་ང་རང་གིས་ཅིག་ཉན་དུས་ཙམ་པ་ད་སྒྲུང་འདི་གི་ནང་དོན་གཙོ་བོ་རུ་འོ་དེ་འདྲ་རུ་ཞིག་མཐོང་སོང་། ད་མི་ཅིག་ཡོད་ར། མི་ཚེ་གི་ནང་ལོགས་ལ་ཧྥི་རི་ལ་ཅིག་རག་བསྡད་ཀྱོག་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཞིག་འདུག་དེ་དཔེ་མི་སྲིད་ཀྱི་ནོར་འཁྲུལ་ཆེན་པོ། མཐའ་མ་ང་ཚོ་མི་ཚེ་གི་ནང་ལོགས་དཀའ་ངལ་འཕྲད་དེ་འོ་དེ་གི་འཕྲད་ཀྱི་རེད་ལབ་ནས་ལབ་ཡ་ཡིན། འོ་དེ་འདྲ་རུ་མཐོང་གི་འདུག་དེ་ད་ལྟ་ཡོ་ད་གི་ཞོགས་པ་གནམ་གཤིས་དེ་འཚུབ་དུས་དོ་དཔེ་གྲང་མོ་འདུག་ཡོ། ད་ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་ཉི་མ་ཤར་ཏིག་རླུང་འགྲོ་ཏིག་བཏབ། སྐྱིད་པོ་འདུག་ལེན་ཡ། འདི་གང་དེ་ང་ཏིག་འདི་ནས་ཡ་ད་ལྟ་ཤིང་ནགས་ཡོད་ས་ཅིག་ལ་འཁྱམ་ག་ལེན་ཡོད། དེ་ལམ་ཁ་ཡོད་ས་དེ་བ་ལ་ང་ཚོ་ཁ་ལོ་རེད། དེ་ལམ་ཁ་ཡོད་ས་དེ་ཚོ་ལ་ང་ཁ་ལོ་ད་མོ་ཊ་དང་སྦག་སྦག་དང་དེ་ཚོ་ཞེ་པོ་འགྲོ་མ་རེད་ཡོ། ཁ་ཤས་ཁ་ཤས་མ་ཤི། དེ་ཁའུ་སིམ་པའི་སྐྱིད་པོ་འདུག་ཡ། གཞན་པའི་རྡ་རམ་ས་ལ་ཨ་གོ་ཡོ་ལམ་ཁ་ཆུང་ཆུང་བྱས་དེ་ནི། མོ་ཊ་དེ་ཚོ་དང་དེ་འདྲས་ཝང་ཙང་ལ་ནི་སྐད་ཚ་བོ་ཤོད་དོ་ཡ། འོ་དེ་ཅ་གསུམ་པོ་འདུག་འོ་དེ་འདུ་བ་ར་སླེབས་སོང་ན་ཏིག་སེ་ཡང་སྐྱིད་པོ་རེད། ད་ནི་རྡ་རམ་ས་ལ་གི་བིའུ་རུ་ལྟ། རྡ་རམ་ས་ལ་གི་བིའུ་དེ་འདྲའི་རུ་ཅིག་ཡོད་རེད། ད་དེ་ལ་སྟར་གུ་རུ་གསུམ་མཐོང་གི་འདུག་དེ་དེ་རེད། ང་ཚོ་ཁ་ལོ་ལིབ་མེ་ཤིན་གི་ཡར་མར་འཁྱེར་འགྲོ་ཡ་རུ་ཞོ། འོ་དེ་རེད། ཡ་གི་གཙུག་ལག་ཁང་ནས་བྱས་མ་གི་བཱས་རྡ་ཤོད་གི་བཱས་སི་ཊེ་ཤན་ཡོད། དེའི་སྒང་བར་དུ་སྐྱེལ། དེ་ནས་དེ་གཅིག་ལིབ་དེ། མར་ལ་འགྲོ་དེ་ཞོ་དེ་གི། འོ་དེ་འདྲ་རོ་རེད། སྒྲུང་འདི་བརྒྱུད་ནས་བསླབ་བྱ་ཡག་པོ་རག་ཡོད་པའི་གི་རེ་བ་ཞུ། དེ་ནི་ད་ང་ད་ལྟ་འདུག་བྱས་མ་ད་ལོག་འགྲོ་ཡིན་ཡོད། དེ་ནི་ལྷན་རྒྱས་ལ་ད་ཡག་པོ་བྱུང་ཡོད་ན་མེད་ན་ཧ་གོ་མ་སོང་བི་ཌིའོ་དེ། ཨ་ནི་ངེད་ཀྱི་རེ་བ་ལ་ཚང་མ་ལ་ཡག་པོ་བྱུང་ཡོད་ཀྱི་རེ་བ་ཞུ་ཡོད། ཨ་ནི་ཚང་མ་ལ་སྐྱོ་བོ་བྱུང་ཡོད་ཀྱི་རེ་བ་ཞུ་ཡོད་རོགས། ང་ཚོ་རྗེས་ཀྱི་བི་ཌིའོ་ནང་ལ་མཇལ་ཡོང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡས་དང་། ཚང་མ་ལོ་ནད་མེད་ཚེ་རིང་ཡོང་བའི་གི་སྨོན་ལམ་རྒྱབ་ཀྱི་ཡོད། ཐུགས་རྗེ་ཆེ།